རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངེད་ཀྱི་InDesign གི་ནང་ལོགས་ལ་ཡ་ཚད་གཞི་འཇལ་དེ་ག་འདྲས་བྱས་ནས་ཨིན་ཆི་ནང་ཚུར་བསྒྱུར་དགོས་རེད། དེ་བསྒྱུར་སྟངས་ཅིག་སྟོན་ན་བསམ་སོང་། རེད་བ། ཨིན་ཆི་དེ་ག་རེ་ལབ་ན་ཚད་གཞི་འཇལ་དུས་ཙམ་པ་ལ་ཡ་ད་ལྟ་ང་ཚོ་གི་དེབ་ནང་ལོགས་ལ་ཡ་ཚད་གཞི་འཇལ་དགོས་ཡ་གི་དུས་ཚོད་མང་པོ་ཞེ་པོ་ཅིག་འཁེལ་ཡོད་རེད། སོང་ཙང་ཚད་གཞི་ཚང་མ་ག་རེ་ལབ་ན་default setting དེ་picas ལ་ཆགས་བསྡད་ཡོད་རེད། picas ལ་ཆགས་དུས་ཙམ་པ་ལ་ཡ་ང་ཚོ་གི་picas གི་ཚད་གཞི་དེ་རྒྱུ་དངོས་ཞེ་དྲག་མེད་པའི་སོང་ཙང་དཔེར་ན་30picas ལབ་ནས་ཅིག་ལབ་ཡོད་ན། ད་30picas ལབ་ན་སྟོང་ཆ་ག་ཚོད་ཆགས་ཀྱི་ཡོད་ན། བསམ་བཏང་ཡ་དམིགས་བསལ་མེད་ཅོག་ཞིག་ཆགས་ཀྱི་འདུག་བ། སོང་ཙང་ང་ཚོ་picas ལ་རྒྱུ་དངོས་མེད་པའི་སོང་ཙང་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་རྒྱུ་དངོས་ཡོད་པ་དེ་ག་རེ་རེད་ལབ་ན་ཨིན་ཆི་དང་མི་ལི་མི་ཊར་ལ་སོགས་པ་དེ་ཚོ་རེད་བ། ད་ང་ཚོ་མང་ཆེ་དེ་ཨིན་ཆི་ལ་བསྒྱུར་དགོས་རེད། སོང་ཙང་ང་ཚོས་ཀྱི་ཨིན་ཆི་ལ་བསྒྱུར་བ་ཡིན་ན་ག་འདྲས་བསྒྱུར་དགོས་རེད། ད་གལ་སྲིད་ཨིན་ཆི་ལ་བསྒྱུར་བ་ཡིན་ན་ཨ་ནི་དཔེར་ན་དེབ་ཅིག་དཀྱིལ་མ་ལ་པར་ཅིག་བསྒྲིགས་པ་ཡིན་ན། པར་དེ་དང་ཡི་གེ་གཉིས་བར་ལ་སྟོང་ཆ་ག་ཚོད་བཞག་དགོས་འདུག་ཡང་ན་ཡིག་ཕྲེང་གོང་མ་དང་ཡིག་ཕྲེང་འོག་མ་གཉིས་བར་ལ་ག་ཚོད་སྟོང་ཆ་བཞག་དགོས་འདུག་དེ་ཚང་མ་ཤེས་རྟོགས་ཡོང་ཡ་ལ་ལས་སླ་བོ་ཡོད་རེད་ལ། ཡ་ཚོད་དཔག་བྱས་ལས་སླ་བོ་ཡོད་རེད། སྟོང་ཆ་འདི་ག་ཆགས་ས་རེད་བ་ལབ་ཡ་ཅིག་ཡོད། དེ་ཨིན་ཆི་ལ་རྒྱུ་དངོས་ཡོད་སོང་ཙང་རེད་བ། དེ་ཚོ་ཚང་མ། སོང་ཙང་ང་ཚོས་ཀྱི་ག་རེ་རེད་ལབ་ན། དཔེར་ན་ང་ཚོས་ཀྱི་དེ་document གསར་བ་ཅིག་བཟོ་ཡ་ཡིན་ན་Create New ལ་མནན་སོང་། Create New ལ་མནན་བྱས་ང་ཚོས་ཀྱི་བལྟས་པ་ཡིན་ན་ག་རེ། ཚད་གཞི་ཚང་མ་ག་རེ་picas ལ་བསྡད་བསྡད་ཡོད་རེད་ད། ད་picas33ལབ་སོང་། ད་དེ་ག་རེ་ཆགས་བསྡད་ཡོད་རེད། ཚོད་དཔག་བྱས་དཔེ་ཁག་པོ་འདུག་ད་དེ་སྟོང་ཆ་ག་ཚོད་ཡིན་མིན་དང་ཚད་གཞི་ག་ཚོད་ཡིན་མིན་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད་ད་ང་ཚོ་ལ་ར། སོང་ཙང་ང་ཚོ་ག་རེ་ཨིན་ཆི་ནང་བསྒྱུར་དགོས་རེད། དེ་ཁ་ཐུག་བསྒྱུར་ན་འགྲིག་གི་རེད། ཡིན་ན་ཡང་འདི་ཕྱི་ལོགས་གཅིག་པོ་མ་གཏོགས་ནང་ལོགས་ལ་ཅིག་གས་ཁུ་ཞིག་སྒྲིག་ཐུབ་ཀྱི་མ་རེད། སོང་ཙང་ཚང་མ་ཨིན་ཆི་ནང་བསྒྱུར་ཡ་ལ་ཡ་ག་རེ་བྱེད་དགོས་རེད། འོ་དེ་མར་བསལ་རེད་བ། དེ་ནས་ང་ཚོས་ག་རེ་བྱེད་དགོས་ལབ་ན་དེ་ལ་མེ་ནུ་མང་པོ་ཞིག་འདུག་བ། མེ་ནུ་ཚང་མ་ནང་ལོགས་ནས་ང་ཚོས་ག་རེ་བྱེད་དགོས་རེད། Edit ལབ་ཡ་ཞིག་འདུག་བ། Edit ལ་འགྲོ་དགོས་རེད། Edit ལ་འགྲོ་ཚར་བའི་གཞུག་གུ་དེ་ལ་ཡ། དེ་ནས་ང་ཚོས་ཀྱི་དེ་ལ་ཡ་Preference ལབ་ཡ་སླེབས་ཀྱི་འདུག་བ། Preference ལ་འགྲོ་དགོས་རེད། དེ་ནས་ང་ཚོས་ག་རེ་ལབ་ན་ཡར་འགྲོ་བྱས། Units and Increments ལབ་ཡ་ཞིག་འདུག་བ། དེ་ལ་འགྲོ་དགོས་རེད། Units and Increments དེ་འདུག་ཁ་ཕྱེ་བ་ཡིན་ན་ང་ཚོས་ཀྱི་དེ་ལ་Ruler Units ལབ་ཡ་ཞིག་འདུག་བ། དེ་ནང་ལོགས་ལ་ཡ་ཚད་གཞི་འཇལ་ཡ་གི་དེ་picas བཞག་ཞིག་འདུག་བ། ད་ང་ཚོས་ག་རེ་བྱེད་དགོས་རེད། དེ་ལ་ཡ་inches ནང་ཚུར་བསྒྱུར་དགོས་རེད། inches འདི་གཉིས་ཀ་inches ནང་ཚུར་བསྒྱུར་སོང་ཨ། བསྒྱུར་ཚར་བའི་གཞུག་གུ་དེ་ལ་ང་ཚོས་ཀྱི་OK བྱེད་དགོས་རེད། OK བྱས་ཚར་བའི་གཞུག་ཡང་བསྐྱར་ང་ཚོ་setting ཏག་ཏག་བསྡད་འདུག་ཡ་ཡང་བསྐྱར་check བྱས་ན། འདུག་བྱས། inches ནང་བསྡད་འདུག་ཨ། དེ་དུས་ཙམ་པ་ལ་ང་ཚོ་འགྲིག་ཚར། འགྲིག་ཚར་དུས་ཙམ་པ་ལ་ཡ་ད་ང་ཚོ་གི་new document དེ་create document ལབ་ཡ་ཞིག་དེ་འགྲོ་བ་ཡིན་ན་inches ནང་བསྒྱུར་བསྡད་ཡོད་རེད། འདི་ཡི་ཚད་ཀྱི་མ་རེད། ད་ང་ཚོ་གི་new document དེ་འདུག་སེ་ལེན། དེ་ནས་ང་ཚོ་གི་འདུག་སེ་ཤོག་གུ་གསར་བ་ལེན་རོ། ལེན་ཚར་བའི་ཤོག་གུ་གསར་བ་ནང་ལོགས་སླེབས་སོང་། སླེབས་ཚར་བའི་གཞུག་དེ་ཐིག་ཤིང་གི་ཚད་གཞི་དེ་ཡང་ག་རེ་རེད་ལབ་ན་right click ཅིག་བྱེད་དགོས། ཐིག་ཤིང་སྒང་ལ་བཞག་right click ཅིག་བྱས་པ་ཡིན་ན་དེ་inches ནང་ཆགས་འདུག་བ། དེ་ཡི་གཅིག་པོ་ཚད་ཀྱི་མ་རེད། ད་ལྟ་རྗེས་ལ་ནང་ལོགས་ང་ཚོ་མང་པོ་ཞེ་པོ་འབྲི་དགོས་པ་ཡོད་རེད། དེ་ཚང་མ་ག་རེ་ལབ་ན་inches ནང་བསྡད་བསྡད་ཡོད་རེད། inch ནང་བསྡད་བསྡད་ཡོད་རེད། སོང་འདི་བྱས་ན་ང་ཚོ་གི་ཚད་གཞི་འཇལ་དེ་བ་ལས་སླ་བོ་ཞེ་པོ་ཆགས་འགྲོ་གི་ཡོད་རེད་ད། གང་ཡིན་ཟེར་ན་དེབ་སྒྲིག་བཟོ་བྱེད་དུས་ཙམ་པ་ལ་ཚད་འཇལ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་སོང་ཙང་ཨ་ནི་འདི་inch ནང་བསྒྱུར་སྟངས་འདི་དེ་འདྲ་རེད། དེ་རིང་གི་སློབ་ཚན་འདི་ཚད་གཞི་འཇལ་ཡ་དེ་inch ནང་ག་འདྲ་བསྒྱུར་དགོས་རེད། བསྒྱུར་སྟངས་འདི་ཁྱེད་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་པ་ཡིན། ལགས་སེ། དེ་རིང་ད་ག་རང་མཚམས་བཞག་ཡ་ཡིན། ཐུགས་རྗེ་གནང་།